ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་བོད་དོན་ཞུ་གཏུག་ལས་འགུལ་བ་ཁག་ཅིག་དང་ཐུག་འཕྲད་ཀྱིས། བོད་པའི་གི་མི་རབས་རྒན་པ་དང་གཞོན་སྐྱེས་གཉིས་མཉམ་བསྲེས་ཀྱི་ཐོག་ནས་ལས་འགུལ་དེ་དག་ནང་མཉམ་ཞུགས་གནང་ཚེ། བོད་པའི་གི་གནད་དོན་དེ་རྒྱུན་གནས་ཐུབ་རྒྱུ་ཡིན་པ་གསུངས་གནང་སོང་། Expeditiously get this thing done and get the bill to the president's desk. ཨ་མི་རི་ཀའི་མེ་ས་ཆུ་སེ་ཏི་མངའ་སྡེ་ཡི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་ནང་རྒྱབ་སྐྱོར་ཐོབ་ཟིན་པའི་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་ལ་གྲོས་ཚོགས་གོང་མའི་ནང་གང་མགྱོགས་རྒྱབ་སྐྱོར་ཐོབ་སྟེ། སྲིད་འཛིན་གྱི་མཚན་རྟགས་བསྐྱོན་ཏེ་དངོས་སུ་ཁྲིམས་འཆར་སུ་འགྱུར་རྒྱུའི་རེ་བ་ཆེན་པོ་ཡོད་ཅེས་གསུངས་ཀྱི་འདུག། དེ་ཡང་ཨ་མི་རི་ཀའི་ས་གནས་ཁག་གང་སའི་བོད་མི་170་ལྷག་ཨ་མི་རི་ཀའི་རྒྱལ་སར་འཛོམས་ནས། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགོ་ཁྲིད་འོག་སྤྱི་ཟླ་3་པའི་ཚེས་11་དང་12་བཅས་ཉིན་གྲངས་གཉིས་རིང་ཨ་མི་རི་ཀའི་གྲོས་ཚོགས་ནང་དངོས་སུ་བཅར་ནས། ཨ་རིའི་གྲོས་ཚོགས་ཀྱི་སོ་སོའི་མངའ་སྡེ་འཐུས་མི་དང་ཁོང་ཚོའི་ལས་བྱེད་རྣམ་པར་དངོས་སུ་ཐུག་འཕྲད་ཀྱིས། ཕྱི་ལོ་2024་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་པ་དང་། ཨ་མི་རི་ཀའི་མེ་ས་ཆུ་སེ་ཏི་མངའ་སྡེ་ནས་བོད་མི་ཁག་ཅིག་གིས་མངའ་སྡེ་དེ་ནས་ཡིན་པའི་གྲོས་ཚོགས་འཐུས་མི་ཇིམ་མེག་གྷོ་ཝན་ལགས་ཀྱི་ལས་ཁུངས་སུ་དངོས་སུ་བཅར་ནས་བོད་དོན་ཞུ་གཏུག་གནང་སྐབས། བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེ་མུ་མཐུད་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་ཐབས་དང་། ལྷག་པར་དུ་གྲོས་ཚོགས་འཐུས་མི་ཇིམ་མེག་གྷོ་ཝན་ལགས་ཀྱིས་ལོ་མང་རིང་བོད་པའི་གནད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། You know, we are deeply concerned about Tibetans who have been imprisoned, in my opinion, unjustly. དེ་ཡང་ཉེ་བའི་ཆར་ཁམས་སྡེ་དགེ་རྫོང་གི་འབྲི་ཆུའི་རྒྱུད་དུ་རྒྱ་ནག་གི་ཆུ་ཤུགས་གློག་འདོན་ས་ཚིགས་གསར་རྒྱག་གི་ལས་གཞིའི་འཛུགས་སྐྲུན་ལ་དབོན་པོ་སྟོད་ཁུལ་གྱི་བོད་མི་ཚོས་ཞི་བའི་ངོ་རྒོལ་དང་ཞུ་འབོད་བྱས་རྗེས། རྒྱ་ནག་གི་ཉེན་རྟོག་པས་བོད་མི་1000་ལྷག་འཛིན་བཟུང་བྱས་པའི་གནས་སྟངས་ཐད། གྲོས་ཚོགས་འཐུས་མི་ཇིམ་མེག་གྷོ་ཝན་ལགས་ཀྱིས་བློ་འཚབ་དང་མཉམ། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྤྱི་དང་། ལྷག་པར་དུ་ཞི་བའི་སྒོ་ནས་ལས་འགུལ་སྤེལ་བར། རྒྱ་ནག་གཞུང་གིས་བོད་ཀྱི་རིག་གཞུང་དང་མི་རིགས་རྩ་མེད་བཟོ་ཐབས་ཀྱི་ལས་གཞི་རྣམས་མཚམས་འཇོག་དགོས་པར་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་སོང་། གཞི་རྩའི་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཐེངས་16་པ་དེ་ཆགས་ཀྱི་ཡོད་པ་དང་། ཨ་མི་རི་ཀའི་མངའ་སྡེ་འདྲ་མིན་25་ཙམ་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་175་ལྷག་གིས་མཉམ་ཞུགས་གནང་གི་འདུག་ལ། ད་རེས་ནིའུ་ཡོག་ས་གནས་ནས་བོད་དོན་ཞུ་གཏུག་གི་ལས་འགུལ་ཆེད་བོད་མི་དང་བོད་དོན་རྒྱབ་སྐྱོར་བ་20་ལྷག་ཕེབས་འདུག་ལ། བློ་གྲོས་རྒྱ་མཚོ་ལགས་ཀྱིས་ད་རེས་ཞུ་གཏུག་གི་ལས་འགུལ་འདིའི་ཁྲོད། ཨ་མི་རི་ཀའི་ནིའུ་ཡོག་མངའ་སྡེ་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཨ་ལེག་ཛན་ཌི་རི་ཡ་ཨོ་ཀ་སི་ཡོ་ཀོར་ཏེས་ལ་དངོས་སུ་ཐུག་འཕྲད་བྱུང་བ་འདི་ནི། ས་གནས་བོད་མི་ཚོར་བོད་ནང་གི་ཛ་དྲག་གི་གནད་དོན་ཐད་ངོ་སྤྲོད་བྱ་རྒྱུའི་གོ་སྐབས་ཡག་པོ་ཞིག་ལ་ངོས་འཛིན་གནང་གི་འདུག། དམིགས་བསལ་གྱིས་ད་རིང་ཞུ་གཏུག་ལས་འགུལ་བརྒྱུད་བྱས་ང་རང་ཚོ་ལ་ཡ་ཐད་ཀར་མཇལ་འཕྲད་ཅིག་གནང་ཡས་གོ་སྐབས་ཅིག་གནང་དུས། འདི་ཅིག་བརྡ་ལན་གསལ་པོ་རེ་རེད་ཤག། ང་རང་ཚོ་བོད་པའི་གནད་དོན་ཐོག་ལ་ཡ་འདི་ཅིག་དམིགས་བསལ་གྱི་རྒྱབ་སྐྱོར་ཡོད་པ་དང་། ཁོ་རང་གི་ཌིས་ཊི་རིག་ནང་ལོགས་ལ་ཡོད་པའི་གི་ད་ཅིག་ས་གནས་ཀྱི་གནས་བཞུགས་བོད་མི་ཁག་ལ་ཡ་དམིགས་བསལ་གྱི་མུ་མཐུད་ནས་རྒྱབ་སྐྱོར་གནང་ཡས་ཀྱི་ལན་གསལ་པོ་འདྲ་ཅིག་ཁོ་རང་ད་རིང་དེ་འདྲ་བྱས་བྱས་ང་རང་ཚོར་བ་འདྲ་བྱུང་སོང་། བོད་དོན་ཞུ་གཏུག་ལས་འགུལ་འདི་བཞིན་བོད་མི་ཨ་མི་རི་ཀའི་མི་སེར་ཡིན་པ་ཚོས་དམངས་གཙོའི་ལམ་ལུགས་ཁྲོད་སོ་སོའི་རང་དབང་དང་ཐོབ་ཐང་ལོངས་སུ་སྤྱོད་ནས། སོ་སོ་གནས་ཡུལ་ཨ་མི་རི་ཀའི་མངའ་སྡེ་ཁག་གི་གྲོས་ཚོགས་འཐུས་མི་ཚོར་བོད་དོན་ཞུ་གཏུག་གནང་རྒྱུ་ཕྱི་ལོ་2009་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་བོད་མི་རྒན་གཞོན་བར་གསུམ་ནས་མཉམ་ཞུགས་ཀྱིས། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་གཙོ་བོ་བོད་མི་ཚོས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ཐད་གྲོས་ཚོགས་གོང་མའི་ནང་རྒྱབ་སྐྱོར་ཐོབ་ཐབས་དང་། ཡང་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་ནས་ལོ་ངོ་65་འཁོར་བ་དང་། དེ་ཡང་ད་ལྟ་སྡེ་དགེ་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་གྲོས་འཆར་གསར་པ་ཞིག་འདོན་སྤེལ་གནང་བར། གྲོས་ཚོགས་འོག་མའི་ནང་གྲོས་འཆར་དེ་རྒྱབ་སྐྱོར་གནང་རོགས་ཞེས་འབོད་སྐུལ་གནང་གི་འདུག། ས་གནས་ནས་པར་པ་པ་སངས་དོན་ལྡན་ལགས་མཉམ་དུ་ང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གནས་ཚུལ་འདི་སྙན་སྒྲོན་ཞུ་གི་ཡོད།